རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150བོད་ཟླ་10པའི་ཚེས་11དང་སྤྱི་ཟླ་11ཚེས་23གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མ་བོད་ཤར་ཕྱོགས་ཀྱི་ཁུལ་དུ་བོད་མི་བཞི་རྒྱ་གཞུང་ནས་སླར་ཡང་འཛིན་བཟུང་བྱས་ཏེ་གསང་བའི་ཐོག་ཁྲིམས་ཆད་བཏང་གནང་ཡོད་པའི་སྐོར་གཟིགས་རོགས་གནང་། དབྱིན་ཡུལ་དུ་རྟེན་གཞི་བྱས་པའི་Tibet Watch ནས་གནས་ཚུལ་སྤེལ་བ་ལྟར་ན། བོད་ཤར་ཕྱོགས་ཀྱི་ཁུལ་དུ་འདི་ལོའི་དབྱར་ཁའི་ནང་བོད་མི་བཞི་རྒྱ་གཞུང་ནས་རྡུང་རྡེག་དང་གཉའ་གནོན་བཏང་བ་རྣམས་ཟླ་གཉིས་གོང་སླར་ཡང་འཛིན་བཟུང་བྱས་ཏེ་གསང་བའི་ཁྲིམས་ཁང་ཞིག་ནས་ཁྲིམས་ཆད་བཏང་སྟེ་བཙོན་ཁང་དུ་བཅུག་ཡོད་པའི་གནས་ཚུལ་ཐོན་འདུག། བོད་མི་བ་མོ། དགེ་ལོ། ཁོ་རི། ཚེ་རྡོ་བཅས་པ་ཚང་མ་གསེར་རྟ་རྫོང་ནས་ཡིན་པ་དང་། ཁོང་བཞི་པོ་དང་སུག་ཐར་བཅས་བོད་མི་ལྔ་ལ་ཡུལ་མི་ཚོས་ཧ་ཅང་གི་གུས་བརྩི་ཞུ་ཡུལ་ཞིག་ཡིན་པ་རེད་འདུག། འདི་ལོའི་ཟླ་བ་8པའི་ཚེས་24ཉིན་རྒྱ་གཞུང་ནས་ཁོང་རྣམ་པས་ཆོས་ཕྱོགས་ཀྱི་མཛད་སྒོར་མཉམ་ཞུགས་གནང་བ་དང་བསང་བཏང་བ། ཞལ་འདོན་འདོན་པ་སོགས་ཀྱི་ཉེས་འཛུགས་བྱས་ཡོད་པ་རེད་འདུག། དེ་ནས་ཉིན་གཉིས་ཙམ་གྱི་རྗེས་སུ་ཉེན་རྟོག་པས་སུག་ཐར་གྱི་ནང་མིར་ཁོང་གློ་བུར་དུ་འདས་གྲོངས་སུ་སོང་བས་སྐུ་ཕུང་ལེན་དུ་ཡོང་དགོས་པའི་ལན་བཏང་ཡོད་པ་མ་ཟད། ཁོང་རང་བཞིན་གྱིས་ཤི་ཡོད་པའི་ཡི་གེ་ཞིག་ལ་ས་ཡིག་བརྒྱབ་དགོས་པའི་བཀའ་རྒྱ་ཡང་བཏང་ཡོད་པ་རེད་འདུག། བོད་མི་བཞི་པོ་དེར་རྒྱ་གཞུང་ནས་ལོ་2ཀྱི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་Tibet Watch གི་དྲ་རྒྱའི་སྟེང་བཀོད་གནང་འདུག། ཡང་ད་ལྟ་ཨི་ཟི་རེལ་དང་ཧ་མཱས་གཉིས་ཀྱི་བར་ཕན་ཚུན་མི་གློད་གྲོལ་དང་མེ་འཕེན་བྱེད་རྒྱུ་མཚམས་བཞག་རྒྱུ་དེ་བཞིན་རེས་གཟའ་པ་སངས་ཕན་ཆད་མ་གཏོགས་ལག་བསྟར་བྱ་རྒྱུ་མེད་པ་བརྗོད་ཡོད་པའི་སྐོར་གཟིགས་རོགས་གནང་། ད་ལྟ་ཨི་ཟི་རེལ་དང་ཧ་མཱས་གཉིས་ཀྱི་བར་དམག་འགྲོ་བཞིན་པའི་ཐད་ལ་ཕན་ཚུན་འཛིན་བཟུང་བྱས་པའི་མི་ཁག་ཅིག་གློད་གྲོལ་དང་མེ་འཕེན་བྱེད་རྒྱུ་མཚམས་བཞག་རྒྱུ་དེ་བཞིན་སང་ཉིན་རེས་གཟའ་པ་སངས་ཕན་ཆད་མ་གཏོགས་བྱེད་རྒྱུ་མེད་པ་ཨི་ཟི་རེལ་དང་ཨ་རིའི་དཔོན་རིགས་ཁག་ཅིག་ནས་བཤད་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག། སྤྱིར་ཕན་ཚུན་བར་གནས་སྐབས་ཀྱི་འགྲིག་ཆགས་འདི་བཞིན་རེས་གཟའ་ཕུར་བུ་ནས་ལག་བསྟར་བྱེད་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་ན་ཡང་། དེ་དག་ཕྱིར་འགྱངས་བྱེད་དགོས་པའི་རྒྱུ་མཚན་གསལ་པོ་ཞིག་མེད་པ་རེད་འདུག། ཐེངས་འདིའི་མོས་མཐུན་གྱི་འོག་ཧ་མཱས་ཀྱི་ཕྱོགས་ནས་ཁོང་ཚོས་དེ་སྔ་ཨི་ཟི་རེལ་གྱི་ཡུལ་མི་240འཛིན་བཟུང་བྱས་ཡོད་པ་ལས་ཉུང་མཐར་ཡང་50གློད་རྒྱུ་དང་། ཨི་ཟི་རེལ་གྱི་ཕྱོགས་ནས་བཙོན་པ་ཉུང་མཐར་150གློད་གྲོལ་བྱ་རྒྱུ་དང་། གྷ་ཛའི་ནང་སྨན་ལ་སོགས་པའི་རོགས་སྐྱོབ་ཀྱི་མོ་ཊ་300ཙམ་གཏོང་བཅུག་རྒྱུའི་ཁས་ལེན་བྱས་ཡོད་པ་རེད་འདུག། འདས་པའི་ཉིན་ཤས་ཀྱི་ནང་ཨི་ཟི་རེལ་གྱི་དམག་དཔུང་ནས་ཧ་མཱས་ཀྱི་སྡོད་གནས་ཁག་300ཙམ་གཏོར་ཟིན་ཡོད་པ་བརྗོད་ཡོད་པ་དང་། དམག་དཔོན་ནས་ད་དུང་མུ་མཐུད་དེ་ཧ་མཱས་ཀྱི་སྡོད་གནས་ཁག་གཏོར་རྒོལ་བྱ་རྒྱུ་ཡིན་པ་བཤད་འདུག། ད་ལྟའི་དམག་གི་དོན་རྐྱེན་གཙོ་བོ་དེ་ནི་འདི་ལོ་ཟླ་བ་10པའི་ནང་ཧ་མཱས་དྲག་སྤྱོད་པ་ཁག་ཅིག་ནས་ཨི་ཟི་རེལ་གྱི་སའི་སྟེང་གོ་ལག་བེད་སྤྱོད་བྱས་ཏེ་ཞི་བའི་མི་སེར་1200ལྷག་རྐྱེན་ལམ་དུ་བཏང་ཡོད་པ་དང་། ཡུལ་མི་240ཙམ་འཛིན་བཟུང་བྱས་པ་ནས་བཟུང་བྱུང་ཡོད་པ་རེད། ད་བར་པེ་ལི་སི་ཐན་གྱི་ཞི་བའི་མི་སེར་13000བརྒལ་བ་ཚེ་སྲོག་ཤོར་ཡོད་པ་བརྗོད་ཀྱི་ཡོད་པ་རེད་འདུག། ཡིན་ན་ཡང་ད་ལྟ་དམག་འགྲོ་བཞིན་པའི་སྐབས་དེར་གྲངས་ཚད་ངེས་གཏན་ཞིག་བཤད་རྒྱུ་ཁག་པོ་ཆགས་ཡོད་པ་རེད་འདུག། ཡང་ཁ་སང་ཕྱི་ཚེས་22ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཁེ་ན་ཌ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཞིག་གི་སྟེང་མཉམ་ཞུགས་གནང་ཡོད་པའི་སྐོར་གཟིགས་རོགས་གནང་། དེ་ཡང་ཁ་སང་ཕྱི་ཚེས་22ཉིན་ཁེ་ན་ཌ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གདན་ཞུའི་འོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཚོགས་པའི་འདུ་འཛོམས་ཤིག་གི་སྟེང་མཉམ་ཞུགས་གནང་ཡོད་པ་རེད་འདུག། ལྷན་འཛོམས་འདི་བཞིན་གྲོས་ཚོགས་ཀྱི་འཐུས་མི་26དང་བློན་ཆེན་ཁག་ཅིག་ནས་མཉམ་ཞུགས་གནང་ཡོད་པ་དང་། མཛད་སྒོའི་ཐོག་མར་བློན་ཆེན་སྐུ་ཞབས་ཨ་རིབ་ཝི་ར་ནི་མཆོག་ནས་གཏམ་བཤད་གནང་པའི་ནང་། བོད་མིའི་སྲིད་སྐྱོང་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད་དང་། བོད་ནང་རྒྱ་ནག་གི་གདུག་རྩུབ་ཀྱི་འོག་བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚད་མེད་གཏོང་གི་ཡོད་པར་ཁེ་ན་ཌའི་བོད་མི་ཚོར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཆ་ཚང་ཡོད་པ་མ་ཟད། བོད་ཀྱི་གནད་དོན་འདི་བཞིན་ཁེ་ན་ཌས་རྒྱ་གར་དང་ཞི་བདེ་རྒྱ་མཚོའི་སྲིད་བྱུས་ཀྱི་ཁྱབ་ཁོངས་སུ་བཅུག་ཡོད་སྐོར་ཡང་གསུངས་པ་འདིས་ཁེ་ན་ཌའི་གཞུང་ནས་བོད་མི་ཚོའི་འགྲོ་བ་མིའི་གནད་དོན་དེ་བཞིན་གལ་ཆེ་ཞིག་ཏུ་བརྩི་གི་ཡོད་པ་མཚོན་གྱི་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་ཀྱང་སྐབས་དེར་ཕེབས་པའི་འཐུས་མི་ཚོར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། དབུས་བོད་མིའི་དམངས་གཙོའི་སྐོར་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་འཕྲོད་བཞེས་དང་། མ་འོངས་པར་ཁོང་གི་ཡང་སྲིད་འདེམས་ཕྱོགས་ཀྱི་སྐོར་དང་། གཞན་དབུ་མའི་ལམ་གྱི་སྲིད་བྱུས་འོག་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཐབས་ལ་སོགས་པ་ཁག་ཅིག་གསུངས་གནང་འདུག། དེ་དང་ཕྱོགས་མཚུངས་སྲིད་སྐྱོང་མཆོག་ནས་གནད་ཡོད་གཞུང་འབྲེལ་མི་སྣ་ཁག་ཅིག་ལ་ཐུག་འཕྲད་ལ་སོགས་པའི་མཛད་འཕྲིན་བསྐྱངས་ཡོད་པ་རེད་འདུག། ཡང་མཚམས་འདི་ནས་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཡང་འཛམ་གླིང་འཕྲོད་བསྟེན་ལྷན་ཁང་WHO་ནས་བར་ལམ་རྒྱ་ནག་ནང་ཕྲུ་གུ་ཚོར་དབུགས་ཀྱི་ནད་ཀྱི་རླབས་ཤིག་བརྒྱབ་བཞིན་པ་དེའི་གནས་ལུགས་རྣམས་ཞིབ་ཕྲ་འགོད་རྒྱུའི་རེ་འདུན་བཏོན་གནང་འདུག། དེ་ཡང་ཟླ་འདིའི་ཚེས་13ཉིན་རྒྱ་ནག་གཞུང་ནས་རྒྱ་ནག་གི་ནང་དབུགས་དང་འབྲེལ་བའི་ནད་གཞི་ཞིག་གི་གྲངས་ཚད་འཕར་བཞིན་པ་དེ་ནི་ད་ལྟའི་སྐབས་དེར་རླུང་གི་ནང་ཆམ་ནད་ཀྱི་དུག་སྲིན་ཁྱབ་པའི་དུས་དང་འཁེལ་གྱི་ཡོད་པ་དང་ཕྱོགས་མཚུངས། དེ་སྔའི་ཏོག་དབྱིབས་19འི་ནད་གཞིའི་སྔོན་འགོག་སོགས་མཚམས་བཞག་པའི་དུས་འདིར་བྱུང་ཡོད་པའི་འགྲེལ་བརྗོད་བྱས་འདུག། འཕྲོད་བསྟེན་གྱི་མི་སྣ་དང་སྨན་ཁང་ཁག་ནས་ཀྱང་དེ་དོན་གཟབ་དགོས་པ་བཤད་ཡོད་པ་རེད་འདུག། ཡིན་ན་ཡང་གསར་འགྱུར་བརྒྱུད་ལམ་ཁག་ནས་ཟླ་འདིའི་ཚེས་21གི་ཉིན་རྒྱ་ནག་གི་བྱང་ཕྱོགས་ཁུལ་དུ་ཕྲུ་གུ་བྱིས་པ་ཚོར་སྨན་པས་རྩད་གཅོད་ཐུབ་ཀྱི་མེད་པའི་དབུགས་ཀྱི་ན་ཚ་ཞིག་འཕེལ་བཞིན་པ་དེ་གང་འདྲ་ཡིན་མིན་གསལ་པོ་ཞིག་མེད་པ་བརྗོད་ཀྱི་ཡོད་པ་རེད་འདུག། ཡང་བྱང་ཀོ་རི་ཡས་ལྷོ་ཀོ་རི་ཡའི་ས་མཚམས་སུ་དམག་མི་དང་དམག་དོན་གྱི་གོ་ལག་མང་དུ་གཏོང་རྒྱུའི་གསལ་བསྒྲགས་བཏང་འདུག། སྤྱིར་ཕྱོགས་ཕན་ཚུན་གྱི་བར་ཕྱི་ལོ་2018ལོར་དམག་དོན་གྱི་ཆིངས་ཤིག་བཞག་ཟིན་ཡོད་ན་ཡང་། བྱང་ཀོ་རི་ཡས་ལྷོ་ཕྱོགས་ནས་རྩ་འཛིན་ཁག་ཅིག་ལ་བརྩི་བཀུར་མ་ཞུས་པར་ནུས་མེད་དུ་བཏང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག། ལྷོ་ཀོ་རི་ཡའི་ཕྱོགས་ནས་ཀྱང་བྱང་ཀོ་རི་ཡས་རེས་གཟའ་ལྷག་པའི་ཉིན་གསང་མྱུལ་གྱི་མི་གསོད་འཁོར་སྐར་ཞིག་བར་སྣང་སྟེང་བཏང་ཟིན་ཡོད་པ་བཤད་པའི་རྗེས་སུ། དམག་དོན་གྱི་ཆིངས་ཡིག་དེའི་ཆ་ཤས་ཤིག་ཕྱིར་འཐེན་བྱས་ཡོད་པ་གསུངས་གནང་འདུག། ཡང་དེ་རིང་ནི་ཨ་མི་རི་ཀའི་རྒྱལ་ཡོངས་ཀྱི་ནང་ཐུགས་རྗེ་ལེགས་འབུལའམ་ཐེང་སི་གྷི་ཝིང་ཞེས་པའི་ཉིན་མོ་དེ་འཁེལ་གྱི་ཡོད་པ་དང་། མི་ཚོས་རང་གི་ནང་མི་དང་སྤུན་མཆེད་ལྷན་མཉམ་འཛོམས་བྱས་ཏེ་ཨ་རིའི་རྐང་སྤོལ་ལྟ་བ་ལ་སོགས་པའི་དགའ་དགའ་སྤྲོ་སྤྲོ་གནང་བའི་དུས་ཤིག་ཡིན་པ་རེད། དེ་ནི་ཕྱི་ལོ་1621ལོར་པ་ལའི་མོ་བཙན་འཛུལ་བ་ཚོས་ཝེམ་པ་ནོ་གདོད་མའི་མི་རིགས་ཚོར་སྟོན་ཁའི་བཙས་མ་མངགས་པ་རྣམས་མཉམ་དུ་ལོངས་སུ་སྤྱད་པ་ནས་བཟུང་ལོ་ལྟར་ཕྱག་ཆེན་ཐུགས་རྗེ་ལེགས་འབུལ་གྱི་དུས་ཆེན་སྲུང་བརྩི་ཞུ་བཞིན་པ་རེད་འདུག། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།